ལྷན་རྒྱས་ཁམས་བཟང་། བསྐྱར་དུ་འཇམ་འདྲེ་བརྙན་ཐུང་ཟེར་བ་ཕེབས་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་འདུག་ནེ་པཱལ་བའུ་ད་ལ་ཡོད། ཨ་ནི་ང་འདུག་བའུ་ད་ལ་སྐོར་ར་རྒྱག་པའི་སྐབས་སུ་ལ་ཨ་ནི་བླ་མ་བློ་བཟང་ལགས་མཇལ་སོང་། བཀྲ་ཤིས་བདེ་ལེགས་བླ་མ་ལགས། ཨ་ནི་འདུག་ཅིག་ད་བླ་མ་ལགས་ཨ་ནི་སྔོན་མ་ནི་ང་ཚོ་ངོ་ཤེས་ཀྱི་རེད། ཨ་ནི་ད་ལན་ཡང་རྒྱུན་རིང་པོ་རྗེས་ལ་མཇལ་བ་དགའ་བོ་ཞེ་དྲག་བྱུང་། ཐུགས་རྗེ་ཆེ་གནང་། དེ་རིང་ཨ་ནི་ང་དེ་ཐོབ་རྐྱང་གོ་རྐྱང་ལ་ཅིག་ལ་ཡ་འཇམ་དབྱངས་སྒྲོལ་མ་ལགས་མཇལ་སོང་། སྤྱིར་བཏང་སྔོན་མ་ནས་ངོ་ཤེས་ཀྱི་ཡོད། སྙིང་རྗེ། ཁོ་རང་དཔེ་ལོ་ཆུང་ཆུང་ཨ་ནི་ཅིག་བོད་པའི་རིག་གཞུང་ཆོས་དང་རིག་གཞུང་ཨ་ནི་དེ་འདྲ་ཐོག་ལ་དཔེ་དོ་སྣང་ཆེན་པོ་དེ་འདྲ་རེད། ནམ་རྒྱུན་ནས་ཡ་ཨ་ནི་སྐད་རིགས་དང་ཚང་མའི་ཐོག་ལ་ཡ་དོ་སྣང་གནང་མཁན་རེད། ཨ་ནི་དེ་ཡིན་དུས་ད་རེས་ཐུག་ནས་དགའ་པོ་ཞེ་པོ་བྱུང་། ཨ་ནི་ག་རེ་ཡིན་ཟེར་ན་དམིགས་བསལ་གྱི་ཡ་གཞོན་སྐྱེས་ད་ཁོ་རང་ལྟ་བུ་ཡིན་ན་ཅིག་དངོས་གནས་དྲང་གནས་ཅིག་སློབ་སྦྱོང་ཡོད་མཁན་དེང་དུས་ཀྱི་ཤེས་ཡོན་ཡོད་པ་གང་ཞིག་ལ་ཡ་ཨ་ནི་ཅིག་ནང་བསམ་བློའི་དང་ལྡན་པའི་ཐོག་ནས་ཡ་གང་ལྟར་ཅིག་གཞོན་སྐྱེས་ལ་ཡ་སློབ་གསོ་བུད་མེད་ནུས་པ་ཅན་ཅིག་རེད། དེ་ཡིན་དུས་ཙ་ན་ངས་དེ་དག་ལ་ཡ་རྟག་ཏུ་རྗེས་སུ་ཡི་རང་བྱེད་ཀྱི་ཡོད་ལ། ཨ་ནི་ད་ག་ནང་བཞིན་ད་དེ་དང་དེ་ནང་ཁོང་ད་ལྟ་འཇམ་དབྱངས་སྒྲོལ་མ་ནང་བཞིན་གྱི་ད་ང་ཚོ་གཞོན་སྐྱེས་ཚོའི་ནང་ལོགས་ནས་ཡ་ད་མ་འོངས་པ་ལ་ཡ་མི་རབས་གསར་པ་ཚོ་ལ་ཡ་ལེགས་སྐྱེས་ཕུལ་ཐུབ་ཡ་དེ་ད་ང་ཚོ་ཅིག་སླར་གསོ་བྱེད་ཡ་ད་ད་ག་ནང་བཞིན་ཨ་ནི་བོད་ཀྱི་བཟང་སྤྱོད་དེ་ཚོ་ཅིག་གོང་ནས་གོང་དུ་སྤེལ་ཡ། ཨ་ནི་ད་ག་ནང་བཞིན་རྒྱུན་དུ་ནས་ད་ཉམ་ཐག་དབུལ་ཕོངས་ལ་ཡ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེས་བཀའ་གནང་དགོས་པ་རེད། དབུལ་ཕོངས་ཉམ་ཐག་ལ་རོགས་པ་བྱེད་གསུང་དགོས་པ་རེད། དེ་ཡིན་དུས་ཙ་ན་དེ་དག་གི་ཐོག་ལ་ཡ་ཨ་ནི་ཚང་མས་དངོས་གནས་ཅིག་ཁོང་ལྟ་བུ་གི་ད་ག་ད་དེང་དུས་དྲ་རྒྱའི་ཐོག་ནས་ཡ་མར་བཏོན་བྱས་ཨ་ནི་ཚང་མ་ལ་ཡ་ཅིག་ག་ད། དངོས་གནས་ཅིག་དེང་དུས་ཤེས་ཡོན་ཡོད་པའི་གོ་ཆོད་པ་རེད་བསམ་གྱི་འདུག་དེ་ཡིན་དུས་ང་དེ་རིང་ཐུག་ནས་སེམས་པ་དགའ་པོ་བྱུང་། དམིགས་བསལ་གྱི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ཡ་བྱུང་། ལགས་སོ། བླ་མ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། བླ་མ་ལགས་ད་ང་ཚོ་འདི་བླ་མ་ལགས་དང་ཆ་བཞག་ན་ད་འདུག་མི་ཉམ་ཐག་སྐྱོ་པོ་མང་པོ་ཅིག་ལ་རོགས་པ་གི་དང་པོ་དེ་འདྲས་ག་འདྲས་འགོ་བཙུགས་ཡིན་པས། འདི་ག་ནང་བཞིན་བསམ་བློ་འདི་ག་འདྲས་སླེབས་སོང་ལགས། ད་གཙོ་བོ་ང་ག་རེ་ཡིན་ཟེར་ན་ང་རང་སྤྱིར་བཏང་བོད་ལ་ཡ་མི་ཚང་ཉམ་ཐག་ད་ནང་སྐྱོ་པོ་ཅིག་རེད། ཨ་ནི་སྐྱོ་པོའི་འཚོ་བ་དེ་ཉམས་སུ་མྱོང་བའི་ཐོག་ནས་ཨ་ནི་ཚུར་བཙན་བྱོལ་ལ་ཚུར་སླེབས་ནས་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ཡང་ལ་ཡང་སེ་ཉན། ཨ་ནི་དེ་ཅིག་ད་སྐུ་མདུན་གྱི་ག་དུས་ཡིན་ན་ཡ་ད་ཆོས་ཀྱི་སྙིང་པོ་དེ་ག་འདྲ་སེམས་པ་བཟང་མོ་བྱེད་ཡས་དེ་རེད། ག་དུས་ཡིན་ན་གནང་དགོས་པ་ར། དེ་ཡིན་དུས་ཙ་ན་ཨ་ནི་ང་རང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གང་གནང་པ་དེ་ལག་ལེན་ཅིག་སོ་སོས་ཅུང་ཟད་ཞིག་བསྟར་ཐུབ་སོང་ཨ་བསམ་ནས་ད་ད་ལྟ་བར་དུ་ད་ཅིག་དངོས་གནས་འཛམ་བུ་གླིང་གི་ས་ཕྱོགས་ག་ས་ག་ལ་བསྡད་མཁན་བོད་པའི་ང་ལ་མཐུན་འགྱུར་གནང་ཡས་ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་ཨ་ནི་ཅིག་ད་ག་ནང་བཞིན་དགའ་རྟགས་སྐྱོན་མཁན་དངོས་གནས་ཚང་མས་ཀྱི་དཔེ་དགའ་པོ་གནང་གི་འདུག་ད་ག་ནང་བཞིན་མཆོད་རྟེན་དེ་བལ་ཡུལ་ལ་བསྡད་ཤུལ་ལ་ཡ་ད་ཅིག་སོ་སོའི་ག་ལ་གང་འཚམ་ཅིག་ཕན་ཐོགས་ཐུབ་སོང་ཨ་བསམ་ནས་དགའ་ཚོར་སྐྱེ་གི་འདུག་ཨ་ནི་ཅིག་དེ་ནས་ཕར་མཁལ་མ་མེད་མཁན་ལ་ཡ་མཁལ་མ་ད་གཤག་བཅོས་གང་ལྟར་བཏང་ཡས་འགྲོ་སོང་ཚང་མ་བཏང་ཐུབ་ཡས། ད་ག་ནང་བཞིན་ད་རྐང་པ་མེད་མཁན་ལ་རྐང་པ་དེ་བྱེད་ཡས། ཨ་ནི་ད་ཨམ་ཅོག་མ་གོ་མཁན་ལ་ཨམ་ཅོག་གཤག་བཅོས་བྱེད་ཡས། ད་དེ་ཚོ་ཚང་མ་འགྲོ་སོང་བཏང་ཐུབ། དེ་ཚོ་གཙོ་བོ་གཙོ་བོ་དེ་ད་གང་ལྟར་ཕྱི་རྒྱལ་རོགས་པ་བྱེད་མཁན་རེད། ད་ག་ནང་བཞིན་ད་མི་ཉུང་བ་ཞིག་ནས་ཡ་ད་ང་ལ་རྒྱབ་སྐྱོར་གནང་ཡིད་ཆེས་གནང་། འགའ་ཤས་ད་བློ་དངོས་གནས་དྲང་གནས་བློ་གཅིག་སེམས་གཅིག་གིས་ཨ་ནི་དེ་བ་ལམ་ཁར་ཐུག་པ་ཡིན་ན་ཡ་ཇ་བཏུང་ཡ་ཅིག་ལས་མེད་ན་གནང་གི་འདུག་ད་དེ་གནང་པ་དེ་ང་གྲྭ་པ་གྲྭ་རྐྱང་རེད། ཨ་ནི་གང་ལྟར་སྐྱོ་པོ་ལ་རོགས་པ་བྱེད་ཡ་དེ་རེད་ཨ་བསམ་བསམ་བློ་དེ་འདྲ་ཅིག་བསྐོར་བྱས་ལས་ཀ་བྱས་ནས་བསྡད་དུས་ཨ་ནི་ཚང་མས་རང་གཞན་ཚོ་ཡིན་ནའི་སེམས་པ་སྐྱིད་པོ་འདུག་དེ་ཡིན་དུས་ད་རེས་དཔེ་དགའ་པོ་བྱུང་། འཇམ་དབྱངས་སྒྲོལ་མ་ལགས་ཐུགས་རྗེ་ཆེ། ལགས་སོ། བླ་མ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནི་དྲི་བ་མང་པོ་བསྐུར་བསྡད་ན་སྙིང་རྗེ། བླ་མ་ལགས་བྲེལ་བ་ཡོད་ས་རེད། དེ་འདྲ་སོང་ཙང་ད་ང་ཚོ་གཞོན་སྐྱེས་ཚོ་བོད་པའི་གི་ཆོས་དང་རིག་གཞུང་བྱས་འདི་ག་ནང་བཞིན་རོགས་པ་བྱས་འདི་ང་ཚོ་བོད་པའི་གི་ཨ་ནི་ཕ་ཚེ་བྱང་ཆུབ་སེམས་དཔའ་དང་དེ་འདྲས་ཀྱི་ད་རྒྱུད་པ་རོ་ཅིག་བྱམས་དང་སྙིང་རྗེའི་རང་བཞིན་ཡིན་རོ་ལ། དེ་འདྲ་སོང་ཙང་བླ་མ་ལགས་ངོས་ནས་ང་རང་ཚོ་གཞོན་སྐྱེས་ལ་དུ་འདུག་ཅིག་ད་ནང་ཆོས་སྦྱང་ཡ་རེད། འདི་ག་ནང་བཞིན་རིག་གཞུང་སྲུང་སྐྱོབ་བྱེད་ཡ་རེད། དེ་འདྲའི་སྐོར་ལ་ང་རང་ཚོ་བླ་མ་ལགས་ངོས་ནས་འདུག་ཅིག་ད་སློབ་གསོ་ལབ་ན་རེད། འདི་ག་ནང་བཞིན་ཉམས་མྱོང་དང་ལྡན་པའི་ཐོག་ནས་ཅིག་གསུང་རོགས་གནང་ཞུ་ཡ་ཡིན། ད་གཙོ་གཙོ་འདི་ད་ངས་ད་ལྟ་ཞུ་ཡ་དེ་ག་རེ་ཟེར་ན་ད་ང་ཚོ་ད་ད་ལྟ་དེང་དུས་ད་ཚང་མས་དྲ་རྒྱ་བེད་སྤྱོད་གཏང་དགོས་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཡང་ལ་ཡང་སེ་གནང་དགོས་པ། ད་ག་ནང་བཞིན་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་རྣམས་ཀྱི་བཀའ་སློབ་གནང་བའི་དམིགས་བསལ་གྱི་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། དངོས་གནས་དམིགས་བསལ་གྱི་ང་ཚོ་བོད་རིགས་ཟེར་མཁན་དེ་ལ་ཁ་ནས་སྙིང་རྗེ་ཟེར་མཁན་དེ་དང་ཨ་ནི་མ་ཎི་འདོན་མ་ཤེས་མཁན་ཅིག་ཧ་ལམ་བོད་མི་ཅིག་ཡོད་མ་རེད། དེ་ཡིན་དུས་ཚང་མས་མ་ཎི་འདོན་ཤེས་དགོས་པ་རེད། ཁ་ནས་སྙིང་རྗེ་ཟེར་མཁན་དེ་ང་ཚོ་དྲང་དགོས་པ། ད་སྙིང་རྗེ་ཁ་ནས་དྲངས་པ་ཙམ་མ་ཡིན་དོན་སེམས་ལ་ཡ་ལག་ལེན་བསྟར་ནས་ཨ་ནི་ ཅིག་དངོས་གནས་སེམས་ཅན་ཡ་ང་བ་ག་འདྲ་ཅིག་འདུག་ན་ཡང་ཨ་ནི་ཅིག་ངས་རྒྱུན་དུ་ལབ་གི་ཡོད། མི་རིགས་དབྱེ་བ་མེད་པའི་ཐོག་ནས་ཡ་གང་ལྟར་རོགས་པ་བྱས་པ་མཐའ་མ་དེ་ལ་ང་ཚོ་གང་ལྟར་མི་ཚང་མ་ད་ཕྱི་ནས་འགྲོ་ཡ་རེད། ད་ག་མ་གཅིག་གི་ནས་ད་འཁྱེར་ཡས་གཙོ་བོ་དེ་ནང་སེམས་ཀྱི་ཡོན་ཏན་དེ་རེད་མ་ན་ཕྱི་དངོས་པོ་ང་ཚོས་འཁྱོར་ཡས་ཡོད་མ་རེད། སྐྱེ་བ་ཕྱི་མ་འཁྱེར་ཡས་ཡོད་མ་རེད། ད་འདི་ལ་བསམ་བློ་བཏང་ནས་འགྲོ་བ་ཡིན་ན་ང་ཚོ་དངོས་གནས་ཏན་ཏན་ཅིག་རང་གཞན་ཚང་མ་ལ་བདེ་སྐྱིད་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་གཞོན་སྐྱེས་ཚོ་གིས་ཨ་ནི་མུ་མཐུད་ནས་ཡང་ང་ཚོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱས། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱས་ནས་ཨ་ནི་བོད་མི་གཅིག་གིས་གཅིག་གི་ལ་རོགས་པ་བྱེད་ཡ་དེ་ཨ་ནི་དེ་གཞན་ལ་ཡ་རོགས་པ་བྱེད་ཡ་རེད། ད་ག་ནང་བཞིན་སུ་སྐྱོ་བ་འདུག་ནས་དུད་འགྲོ་སེམས་ཅན་ཚང་མ་ལ་ཡ་ཕྱག་རོགས་གནང་རོགས་གནང་། དེ་ངས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡིན། ཐུགས་རྗེ་ཆེ། ལགས་སོ། བླ་མ་ལགས་ཐུགས་རྗེ་གནང་ཞུ་ཡིན། ད་དེ་རིང་བླ་མ་ལགས་འདུག་ཅིག་བྲེལ་བ་ཞུས་ཡོད་རེད། ཡར་མར་ཕེབས་ཡོད་རེད། ཡིན་ནའི་ད་ང་ཚོ་ཁྱུག་ཙམ་མཇལ་རེད། ནི་འདི་ལ་ལམ་སང་ངེད་ཀྱིས་དྲི་བ་དྲིས་ལན་བྱེད་ཀྱི་ལབ་དུས་བླ་མ་ལགས་ལམ་སང་ཁས་ལེན་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདུག་ཅིག་གཞོན་སྐྱེས་ལ་སློབ་སྦྱོང་དང་འདི་ག་ནང་བཞིན་བོད་ཀྱི་འགྲེམས་སྟོན་གྱི་བརྙན་ཐུང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་།